ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁ་བོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེའི་མཉམ་དུ་ད་དེ་རིང་དེ་ད་སྤྱི་ལོ་2026ལོའི་ད་ཕྱི་ཟླ་8པའི་ཚེས་10ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁ་བོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ག་ཟེར་དེ་ད་ད་ལྟ་ཟེར་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཁ་བོ་ད་ཅིག་ད་དམག་གི་གནས་སྟངས་དེ་ཨ་ནི་ག་འདྲ་འདྲ་འགྲོ་གི་འདུག་ལབ་དེའི་སྐོར་ལ་ཅིག་ཆགས་ཏེ། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་ཁ་བོ་ད་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ག་ཟེར་དེ་ད་ལྟ་དེ་རིང་ར་ད་ལྟ་དེ་རིང་ད་ལྟ་ཚེས་10གི་དེར་ད་ཅིག་ད་ལྟ་ཐོ་རངས་སྐབས་སུ་ཨ་ནི་ཡང་ག་ཟེར་དེ་ཡུཀ་རེན་དམག་མི་ངོས་ནས་ཨ་ནི་ར་ཤི་ཡའི་ས་ཁུལ་ད་ལྟ་ཏྲ་ཏྲ་སི་ཐན་ལབ་མཁན་ནང་ལ་ཨ་ནི་ཡང་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་བཏང་འདུག་ཨ་ནི་ད་དེ་ད་ལྟ་ས་ཁུལ་སུ་ནང་ལ་ཡོད་རྒྱུ་དེར་ད་ཅིག་ར་ཤི་ཡའི་དེར་ད་བཟོ་གྲྭ་ཡིན་ནའང་རེད། ཡང་མིན་ན་སྣུམ་བཟོ་ས་དེར་ད་ཅིག་བཟོ་གྲྭ་ཚོ་གང་ལྟར་དེ་ནི་གང་ལྟར་ཅིག་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་འདུག་དཔེར་ན་དེ་རིང་ད་ལྟ་ཡུཀ་རེན་གྱི་གཏོར་སྐྱོན་སུ་ནང་ལ་ཨ་ནི་ར་ཤི་ཡའི་མི་མང་12ག་ལ་ད་ཅིག་རྐྱེན་ལམ་ཤོར་བ། ཨ་ནི་འདི་གི་མཉམ་དུ་ད་མི་མང་30ལ་བརྒལ་བ་དེར་ད་ཅིག་རྨས་སྐྱོན་དེར་བཏང་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་དེ་རིང་ད་ལྟ་ཡུཀ་རེན་གྱི་གཏོར་སྐྱོན་དེ་ད་ལོ་གཉིས་ཀྱི་ནང་ལ་ཁ་བོ་ད་ཅིག་གཏོར་སྐྱོན་བས་དེ་ཤུགས་ཆེ་ཤོས་ཤིག་ཡིན་པའི་དེ་འདྲའི་གང་ལྟར་བས། ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་འདུག་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆ་ལ་ད་ཡུཀ་རེན་ངོས་ནས་ནི་ར་ཤི་ཡའི་ས་ཁུལ་ནང་ལ་གཏོར་སྐྱོན་དང་ད་ཉི་མ་ཉི་མ་ལ་ཁ་བོ་ད་ཅིག་ཞེད་སྣང་ཚ་རུ་བཏང་གི་ཡོད་དེ་འདྲའི་གནས་སྟངས་ཅིག་རེད་ཤག་ད་ལྟ་དཔེར་ན་ར་ཤི་ཡའི་ས་ཁུལ་ཏ་ཏ་སི་ཐན་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ར་ཤི་ཡའི་ས་ཁུལ་དེ་འདྲ་བེལ་ཀོ་རོད་ནང་ལ་ཡང་ཕལ་ཆེར་ད་ལྟ་ཁ་སང་ཚེས་9གི་དེར་ད་ཅིག་མཚན་དཀྱིལ་མ་སུ་ནང་ལ་ཨ་ནི་ཡུཀ་རེན་ངོས་ནས་གཏོར་སྐྱོན་བཏང་བྱས་ནི་ར་ཤི་ཡའི་མི་མང་ཡང་དྲུག་ཙམ་ད་ག་ད་ཅིག་རྐྱེན་ལམ་དུ་ཤོར་ཡོད་དེ་འདྲའི་ཡང་གནས་ཚུལ་དེ་འདྲ་ཅིག་ཐོན་གྱི་འདུག་འོ་ད་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ག་ད་ལྟའི་ཆར་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཕན་ཚུན་གཉིས་བར་ལ་གཏོར་སྐྱོན་བཏང་སོང་གང་ལྟར་སྔོན་མ་དང་མ་འདྲ་བ་ཞེ་པོ་ཅིག་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ཛ་དྲག་རུ་འགྲོ་གི་དེ་འདྲའི་གནས་སྟངས་ཅིག་རེད་ཤག་ཨ་ནི་ད་དེ་འདྲའི་གནས་སྟངས་སྐབས་སུ་ད་གང་ལྟར་མཐའ་མ་མྱངས་མཁན་ཚོ་གང་ལྟར་ད་ཅིག་ཕྱོགས་གཉིས་ཀའི་ཁ་བོ་ད་ཅིག་མི་མང་ཉེས་པ་མེད་རྒྱུ་དང་ཨ་ནི་མི་མང་ཁ་བོ་ད་ཅིག་ད་དཀྱིལ་མ་ཚོ་གང་ལྟར་ཅིག་ཆགས་ཤག་ད་དེ་དཔེར་ན་ཡུཀ་རེན་ངོས་ནས་ཕར་ར་ཤི་ཡ་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་དཔེར་ན་ད་ཁ་སང་ཚེས་9གི་ཉིན་ཚོ་ལ་ར་ཤི་ཡ་ངོས་ནས་ཚུར་ཁ་བོ་ད་ཅིག་ཡུཀ་རེན་ལྷོ་གི་ཡུཀ་རེན་གྱི་གྲོང་ཁྱེར་ཨོ་ཌི་ས་ནང་ལ་ཡོད་རྒྱུ་དེར་ཡུཀ་རེན་གྱི་ཨོ་ཌི་ས་གི་གྲུ་ཁ་དེར་ཡང་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་བཏང་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆ་ལ་ཁོ་གཉིས་ཕན་ཚུན་གཉིས་བར་ལ་གཏོར་སྐྱོན་བཏང་སྟེ་ཞེ་པོ་ཅིག་གང་ལྟར་ཞེད་སྣང་ཚ་བོ་ཞིག་གང་ལ་ཡོད་པའི་དེ་འདྲའི་གནས་སྟངས་ཅིག་རེད་ཤག་ད་དེ་དཔེར་ན་ཨོ་ཌི་ས་ལ་གཏོར་སྐྱོན་བཏང་ཅིག་རེད། དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་ལྟའི་ཆར་ད་མཚོ་ནག་པོ་དང་ནི་ཨ་ཛོབ་མཚོ་སུ་ནང་ལ་ད་ཁ་བོ་ད་ཅིག་ར་ཤི་ཡ་ཡུཀ་རེན་གྱི་ད་ང་ཚོ་མཚོན་ཆ་དབོར་མཁན་རེད། ཨ་ནི་འབྲུ་རིགས་དང་གང་ལྟར་ད་ཅིག་སྣུམ་དབོར་མཁན་གྲུ་གཟིངས་ཚོ་ད་ལྟའི་ཆར་གང་ལྟར་ཁོ་གཉིས་ཕན་ཚུན་གཉིས་བར་ལ་གཏོར་སྐྱོན་བཏང་སྟེ་ཞེ་པོ་ཅིག་རྦད་དེ་ཛ་དྲག་པོ་ཆགས་འདུག་ད་དེ་རེད། དཔེར་ན་ཛ་དྲག་པོ་ཆགས་ལ་བརྟེན་བྱས་ད་ཁ་སང་དེ་ད་ཚེས་9གི་ཉིན་ཚོ་ལ་ནི་ཏུར་ཀིའི་ངོས་ནས་ར་ཤི་ཡ་ཡུཀ་རེན་གཉིས་ཆ་ལ་རྦད་དེ་རེ་སྐུལ་ག་རེ་ཞུས་འདུག་ལ། ད་འདི་གང་ལྟར་ད་ལྟ་ཟེར་ལ་གང་ལྟར་ཁོ་གཉིས་ངོས་ནས་མཚོ་ནག་པོ་ནང་ལ་དེ་རེད་ཅ་ལག་དབོར་འདྲེན་བྱེད་མཁན་གྱི་ད་གྲུ་གཟིངས་ལ་གཏོར་སྐྱོན་བཏང་སྟེ་ཡིན་གཅིག་མིན་གཅིག་མཚམས་ཡོད་དོ། དེ་མཚམས་མ་བཞག་ན་ནི་ཁོ་གཉིས་ངོས་ནས་ཁོ་རང་གཉིས་ཀྱི་གྲུ་གཟིངས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་འདི་ད་ལྟ་མཚོ་གི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་ཁབ་གཞན་མ་གི་གང་ལྟར་གྲུ་གཟིངས་ལ་ཡང་ད་དཀའ་ངལ་ཞེ་པོ་ཞིག་སྤྲད་འདུག་ཟེར། དཔེར་ན་གང་ལྟར་ཁ་སང་དུ་ཏུར་ཀི་གི་དེར་ད་ཅིག་གྲུ་གཟིངས་གཉིས་གསུམ་ལ་གཏོར་སྐྱོན་དེར་ཐེབས་ཡིན་པ། འོ་དེ་འདྲ་སོང་ཙང་ད་དེ་གི་གཏོར་སྐྱོན་བཏང་ཚོ་གང་ལྟར་ཕྱོགས་གཉིས་ངོས་ནས་གང་མགྱོགས་མགྱོགས་མཚམས་བཞག་གི་ཡོད། དེ་འདྲའི་གང་ལྟར་བས་ད་རེ་སྐུལ་ཅིག་ཞུས། དེ་བཞིན་ད་དེ་མཉམ་དུ་ང་ཚོ་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་དེ་ད་ཚེས་9གི་ཉིན་ཚོ་ལ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ད་ལྟ་བྱང་ཀོ་རི་ཡའི་ངོས་ནས་ར་ཤི་ཡའི་ནང་ལ་ཁ་བོ་ད་ཅིག་ད་ལྟ་བྱང་ཀོ་རི་ཡའི་དམག་མི་ཕལ་ཆེར་30000ནས་15000 བར་གྱི་ཁ་བོ་ད་ཅིག་བཏང་ཡ་ཐབས་ཤེས་བྱེད་ཀྱི་ཡོད། དེ་འདྲའི་གསལ་བསྒྲགས་ཅིག་བྱས་འདུག་ཨ་ནི་དེ་བཏང་གལ་དང་ད་དེ་གང་ལྟར་ར་ཤི་ཡ་ལ་ཕར་རོགས་པ་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་བྱང་ཀོ་རི་ཡ་དེ་ལ་ད་ཅིག་དམག་མི་དེ་ཚོ་ལ་ཁ་བོ་ད་ཅིག་དེང་དུས་ཀྱི་དམག་རྒྱག་སྟངས་སྒང་ནས་ད་ཅིག་སྦྱོང་བརྡར་སྤྲད་ཡིན་ན་རམ་དེ་ཚོ་སྒང་ནས་གང་ལྟར་ད་ཅིག་ཉམས་མྱོང་ཅིག་རག་ཡ་ཆེད་དུ་ཨ་ནི་གང་ལྟར་དེ་འདྲ་གི་ད་དམག་མི་མང་པོ་ཞེ་པོ་ཞིག་བཏང་ཡ་གི་ཨ་ནི་ཐབས་ཤེས་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་ཁོ་རང་བས་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་ཤག་ཨ་ནི་དེ་གི་མཉམ་དུ་ད་ད་ལྟའི་ཆར་བྱང་ཀོ་རི་ཡ་དང་ར་ཤི་ཡ་མཉམ་དུ་ལས་ཀ་བྱེད་པ་ནང་ལྟར་གི་ད་ཡུཀ་རེན་དང་ལྷོ་ཀོ་རི་ཡ་གཉིས་བར་ལ་ད་ལྟའི་ཆར་མཉམ་རུབ་ཀྱིས་གང་ལྟར་ད་ལས་ཀ་དུ་བྱེད་འགོ་བཙུགས་དགོས་དེ་འདྲས་ཁོ་རང་གསལ་བསྒྲགས་བྱས་འདུག་ད་དེ་ཡང་ད་ང་ཚོ་ལྷོ་ཀོ་རི་ཡ་དང་ཡུཀ་རེན་མཉམ་རུབ་ལས་ཀ་བྱེད་ཤུགས་ལ་དེ་ལ་ཡ་ཤུགས་ལ་ད་སྤྱིར་བཏང་ལྷོ་ཀོ་རི་ཡ་འདྲ་བོ་ཆ་མཚོན་པ་ན་ཁོ་ཚོའི་ངོས་ནས་ཐད་ཀར་ཕར་ཡུཀ་རེན་ལ་མཚོན་ཆ་དེ་རུ་བཏང་ཐུབ་མི་འདུག་ག་རེ་ཟེར་ན་ལྷོ་ཀོ་རི་ཡ་དེར་ཡང་ད་ལྟ་རྩ་ཁྲིམས་ནང་ལ་དེ་རུ་བཏང་མ་ཆོག་པའི་དེ་འདྲས་གང་ལྟར་ད་གང་ལྟར་ང་ཚོ་ཅིག་དོན་ཚན་དེར་འདུག་འོ་དེར་སོང་ཙང་དེ་ཚོ་ལ་གཞིགས་བྱས་བཏང་ཐུབ་ཀྱི་ཡོད་མ་རེད། དེ་ཡིན་ན་ད་གང་ད་ལྟའི་ཆར་ཁོ་གཉིས་མཉམ་རུབ་ཀྱི་ལས་ཀ་བྱེད་ཤུགས་ལ་ད་རྩ་ཁྲིམས་ཚོ་ལ་ཡང་འགྱུར་བ་བཏང་ཡག་གི་དེ་རེ་བ་ཡོད་རེད་བ། ག་རེ་ཟེར་ན་ཕར་ཕྱོགས་ག་རེ་བྱས་ན་ད་གི་གོམ་པ་རྒྱབ་མ་ཐུབ་པ་ན་ད་ག་རང་འཐམ་ཟིན་ཐུབ་ན་རྗེས་ལ་དཀའ་ངལ་འཕྲད་ཉེན་ཁ་རེད། འོ་དེར་སོང་ཙང་ཨ་ནི་ཡང་ལྷོ་ཀོ་རི་ཡ་དེ་འདྲས་ཀྱི་ད་མཚོན་ཆ་བཏང་ཐུབ་པའི་རེ་བ་ཡོད་པའི་བཟོ་འདྲ་རེད་ཤག་ཨ་ནི་དམིགས་སུ་བཀར་ཀྱང་ད་ལྷོ་ཀོ་རི་ཡ་འདྲ་བོ་ཆ་མཚོན་པ་ན་ཨ་ནི་ཡང་མཚོན་ཆ་བཟོ་ཡ་སྒང་ལ་ཞེ་པོ་ཞིག་རྦད་དེ་ ད་ཡར་ལྡན་ཕྱོགས་ལ་ཡང་ཞེ་པོ་ཅིག་གང་ལྟར་ད་ཅིག་ཚད་མཐོ་བོ་རེད་བ། ལྷོ་ཀོ་རི་ཡ་ནས་མཚོན་ཆ་མང་པོ་བཟོས་རེད། དཔེར་ན་ཡུ་རོབ་རྒྱལ་ཁབ་མང་པོ་ལྷོ་ཀོ་རི་ཡ་ནས་ཉོ་གི་ཡོད། འོ་དེ་འདྲ་སོང་ཙང་ཡང་ལྷོ་ཀོ་རི་ཡ་ནས་ཡུཀ་རེན་གྱི་རྒྱབ་སྐྱོར་ཅིག་བྱས་པ་ན་བྱེད་ཐུབ་པའི་གི་ནུས་པ་ཡོད་པའི་དེ་འདྲ་ཡང་བས་ད་གནས་སྟངས་ཅིག་རེད། དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ལྟ་ཁ་སང་དེ་ད་ཚེས་ག་ཟེར་དེ་9་གི་ཉིན་ཚོ་ལ་ནི་ར་ཤི་ཡ་དེར་བདེ་སྲུང་ལས་ཁུངས་ངོས་ནས་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ག་ཟེར་དེ་ད་ལྟ་ཁ་སང་ཕལ་ཆེར་ཚེས་7་དང་8་སོ་ནང་ལ་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་ཤར་གྱི་ཡུཀ་རེན་ས་ཁུལ་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ས་ཁུལ་ཆུང་ཆུང་བཟོ་འདྲ་ཡིན་ན་ནི་ག་ལ་ད་ཅིག་གྲོང་གསེབ་བཟོ་འདྲ་གཉིས་ཅིག་ཟ་ཚར་ཡོད། ཡང་དེ་འདྲའི་གསལ་བསྒྲགས་ཅིག་བྱས་ཤག་ད་ཡིན་ན་ར་ཤི་ཡའི་བདེ་སྲུང་ལས་ཁུངས་དེ་འདྲའི་གསལ་བསྒྲགས་བྱས་པ་ནང་ལྟར་གྱི་ཡང་དེ་ཚོ་ངའི་གནས་ཚུལ་ཟ་ཡས་དང་མེད་དེ་འདྲ་ཡང་བས་ད་གསལ་བོ་བཟོ་འདྲ་ཅིག་ད་ཡུཀ་རེན་ངོས་ནས་དམིགས་བསལ་ཅིག་གལ་ཆེ་མི་འདུག་ཐོར་ཚོ་དེ་ཚོ་སྐོར་ལ་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤག་ད་ཡིན་ན་གང་ལྟར་ར་ཤི་ཡའི་ངོས་ནས་དེ་འདྲའི་གང་ལྟར་ས་གྲོང་གསེབ་གཉིས་ཅིག་ཟ་ཐུབ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་ཡང་བས་ཁ་ཚ་དེ། ཡུཀ་རེན་ཤར་གྱི་ཡུཀ་རེན་ས་ཁུལ་ཌོ་ནེ་སི་ཀི་ཡང་དམག་སའི་ནང་ལ་ཡང་ད་ལྟའི་ཆ་ལ་ཏིས་ར་ཤི་ཡའི་དམག་མི་ལ་རྒྱལ་ཁ་ཞིག་ཐོབ་ཀྱི་ཡོད། ཡང་དེ་འདྲའི་གནས་ཚུལ་དེ་འདྲ་ཐོན་གྱི་འདུག་ཨ་ནི་དེ་གི་གནས་ཚུལ་ཡང་དེ་ད་ག་ཟེ་ད་ཅིག་གནས་ཚུལ་རྫུན་མ་ཟེར་རྒྱུ་དེ་འདྲ་གང་ཡང་མ་ཡིན་པ། ད་དེ་ད་ལྟ་ད་ལྟ་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ར་ནས་བཟུང་བྱས་ཨ་ནི་ཉི་མ་ཉི་མ་ལ་གང་ལྟར་བས་དམག་སའི་ནང་ལ་འགྱུར་བ་ག་རེ་ག་རེ་ཡོང་གི་ཡོད་མེད་ལ་ལྟ་མཁན་དེ་འདྲའི་ཡུཀ་རེན་གྱི་ཚོགས་པ་ཅིག་ཡོད་པ། དཔེར་ན་དེ་ཚོགས་པ་དེ་མིང་ལ་ཌིབ་སི་ཊེག་ལབ། ད་ཌིབ་སི་ཊེག་གི་ལབ་ཡ་ཅིག་ད་ལྟའི་ཆ་ལ་ད་དེ། ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་དེ་ད་ཁོན་སེབ་ནི་ཀ་གཅིག་རེད། ཨ་ནི་དེ་མཉམ་དུ་ད་ཡུཀ་རེན་ས་ཁུལ་དེ་ད་བག་མུ་གི་འགྲམ་སུ་ལ་ཡོད་རྒྱུ་དེ་རེད། ཆ་སིབ་ཡ་ཚོ་ཕྱོགས་ཚོ་ད་དེ་ད་ལྟའི་ཆ་ར་ཤི་ཡའི་དམག་མི་ལ་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་བ། ཡང་མ་དེ་ཚོ་ཕྱོགས་ནས་ར་ཤི་ཡའི་དམག་མི་དེ་ཚོ་གང་ལྟར་ཤུགས་ཆེ་བོ་ཞིག་ཚུར་འཛུལ་ཡོང་གི་ཡོད། དེ་འདྲའི་གང་ལྟར་ཁོ་ཚོ་བས་གསལ་བསྒྲགས་བྱས་རེད། འོ་ད་དེ་ཚོ་ལ་ལྟ་སྐབས་སུ་ད་ལྟའི་ཆ་དེ་གང་ལྟར་དམག་སའི་ནང་ལ་གང་ལྟར་ཡུཀ་རེན་དམག་མི་ལ་དཀའ་ངལ་ཞིག་འཕྲད་ཀྱི་ཡོད། དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་དེ་མཉམ་དུ་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ག་ཟེར་དེ་ད་ལྟ་ཁ་སང་ཕལ་ཆེར་ཚེས་ད་ལྟ་9་དང་10་དེ་ཕལ་ཆེར་8་དང་9་ཟེར་ན་རེད་ཤག་ད་དེ་ག་རེ་ཟེར་ན་ད་ཡུཀ་རེན་གྱི་ས་ཁུལ་དེ་ནེ་པུ་རོ་ནང་ལ་ཡོད་རྒྱུ་ཡང་དེ་ནས་ང་ཚོ་ག་ཟེར་དེ་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དེར་ད་ང་ཚོ་སྨན་པ་ལབ་རོགས། དེ་རིང་གང་ལྟར་ཁོང་ཚོ་སྨན་ཁང་འདྲ་བོ་ཅིག་ལ་ནི་ཡང་ཡུཀ་རེན་གྱི་དེར་གཏོར་སྐྱོན་བཟོ་འདྲ་བཏང་ཡོད། ཡང་དེ་འདྲའི་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་ཨ་ནི་དེ་ཡུཀ་རེན་གྱི་དེར་གཏོར་སྐྱོན་ཐེབས་ཙམ་མ་ཡིན་པ། ད་གང་ལྟར་ད་ལྟའི་ཆར་གང་ལྟར་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ཅིག་དང་བླངས་ཀྱི་ལས་ཀ་བྱེད་མཁན་ཚོ་ལ་ནི་ད་ར་ཤི་ཡ་ཡུཀ་རེན་གཉིས་ཆ་ངོས་ནས་གང་ལྟར་གཏོར་སྐྱོན་བཏང་གང་ལྟར་དཀའ་ངལ་འཕྲད་མཚམས་བཞག་གི་ཡོད། དེ་འདྲ་ཡང་གང་ལྟར་བས་རེ་སྐུལ་འདྲ་བོ་ཅིག་བྱས་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ད་ང་ཚོ་ག་རེ་ཟེར་དེ་ད་ལྟ་སང་ཉིན་གནངས་ཉིན་སུ་ཡང་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདིར་བཟོ་ཚན་ཚང་མ་ཅིག་གཟིགས་རོགས་བྱེད། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་རེ་ག་རེ་བྱ་ཡོང་། ལགས་སོ། ཐུགས་རྗེ་གནང་།